འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡིན། ད་ད་རིང་ང་ཨན་བོག་སིང་ཆུང་ཆུང་ཅིག་བྱས་ཡིན་པ། ད་འདི་ངེད་ཀྱི་ཁ་སང་ཨིན་སི་ཊ་གྷ་རམ་ནས་མངགས་ཡིན་པ། བི་ཏིག་སི་ལབ་ཅོ། བི་ཏིག་སི་ལབ་དེ་ག་རེ་ལབ་ན། ད་དེང་སང་རང་ཡང་སྔོན་མ་ད་སྔོན་མ་ང་སྐྲ་འདི་ཞིང་ཚོ་བེད་ཀྱི་མེད་དེ་རང་ཡང་། ད་དེང་སང་ཡང་སྐྲ་ཡོད་བེད་ཀྱི་འདུག་ཡ། ཨ་ནི་ཁ་སང་འདི་ཨིན་སི་ཊ་གྷ་རམ་ནང་ངས་མཐོང་སོང་ཡ། ཨ་ནི་སྐྲ་བེད་ཡ་རོ་དང་འདི་ཚང་མ་བཀག་གི་རེད་ལབ་ནི་ཡ། ད་ང་ཕར་སི་ཊི་ཊའིམ་འདི་ང་ཨོ་ཌར་བྱས་ཡིན་དེ་རང་ཡ། ཁ་པར་དེ་ཁ་པར་པིན་པ་སླེབས་ཉིན་མོ་དེ་ཁ་པར་པ་ག་རེ་ག་རེ་འདུག་མེད་ངས་ཚང་མ་ལྟ་ཡིན་པ་ཡ། འདི་ནང་ལ་ག་རེ་ག་རེ་འདུག་ངས་ནི་རྣམ་པ་ལྷན་རྒྱས་ཚོར་སྟོན་འོ་ར། དེའི་བུ་མོ་དེ་ལག་པ་འཆང་ཡིན་ཟེར། འདི་ག་རེ་འདུག་འདི་ཧེར་པེག་རེད་ཤག་དེ་འདི་ཞིག་འདུག་ར། ནི། འདི་ཀོན་ཌི་ཤི་ནར་རེད་ཤག་ཀོན་ཌི་ཤི་ནར་རེད་ཤག་ར། ཕི་སྐམ་ཤུ་དྲི་མ་དེ་ཚོ་ར། པེ་ཀིང་ཡིན་གནང་རོགས་ཞེས་ཞུ་དོགས་འདུག་ཡ། ད་ང་སྐྲ་མང་པོ་དཔེ་བེད་ཀྱི་འདུག་ཡ། དེང་སང་ཡ་ཡ་ད་སྐྲ་འགྲོ་བཀྲུས་བྱེད་རོགས། སྔོན་མ་ནི་ཅི་བེད་ཀྱི་མེད་ད། ཏག་ཏག་ཡོད་བེད་ཐུབ་མ་ཤི་ད་ཡང་། ཧང་མ་སི་ར་ཡ། ད་ངའི་སྐྲ་ལ། འདི་པར་དེ་ངས་ཀ་ལར་མང་པོ་བཏང་ཡིན་པ། ཀ་ལར་དམར་པོ་བཟོས་ཡིན། མེ་རུན་བཟོས་ཡིན། ད་ད་ལྟ་དེ་ནག་ཆ་རེ་བཟོས་ཡིན་པ། དམར་པོ་ཡག་པོ་མི་འདུག་ལབ་སོང་། ད་ཡ་ནག་པོ་བཟོས་ལབ་སོང་། ད་སྐྲ་འདི་ཕུད་དེ། དེ་སྙོམས་པ་རོ་ཕུད་དེ། དེ་སྐྲ་ད་ཤེས་མོ་ཞིག་ད། ཨེ་འདྲ་ཞིག་ཚོ་ཕུད་དེ། འོན་ཏེ་ད་ང་ཁ་སང་མཐོང་སོང་ར། ང་དེ་ལམ་སང་ང་ཡིན། ད་ང་བེད་སྤྱོད་ད་བྱེད་མྱོང་མེད་ད། ད་དེ་གཅིག་བེད་སྤྱོད་བྱས་ནས་སྐྲ་བེད་ཀྱི་འདུག་ག་འདྲ་ཞིག་འདུག་ལྟ་ཡ། གལ་སྲིད་ཡག་པོ་ཡོད་ན་ཡང་ང་ཀོན་ཊི་ནིའུ་ང་ཡིན་པ། ང་ཅོ་ན་ན་ད་ལྟ་ཨིན་ཇི་ཡ་ད། དེ་སྐོར་དེ་ཡིན་པ་ཤག་ཨིན་ཇི་ཡ་ད། ཨིན་ཇི་ཡ་ད། ད་དེ་ནང་ལ་ག་རེ་ག་རེ་འདུག་ཅིག་ལྟ་ར། ད་འདི་ཤམ་བུ་རེད། ཤམ་བུ་རེད་ཤག་ད་འདི་གོང་ག་ཚོད་སྤྲད་མིན་རྣམ་པ་ལ་ངས་ལགས་ལ་ལབ་ར། འདི་ཤམ་བུ་རེད་ཤག་ར། འདི་ག་རེ་འདུག་འདི་སྣུམ་རེད་ཤག་ཧེར་ཨོ་ཡིལ་སྣུམ་རེད་ཤག་དྲི་མ་ཞིམ་པ་བསང་དྲི་མ་རེད། ཝིག་སི་གི་འདྲ་བོ་ཅིག་ཡོད་འདི་རུ་ཤག་འདི་སི་རམ་རེད་ཤག་ཧེར་སི་རམ་རེད་ཤག་ད་ཡང་ཆུང་ཆུང་ཞིག་འདུག་ཁ་སང་ང་པིས་ལྔ་མ་ཞིག་མ་པིས་དྲུག་ལས་ཤག་འདི་ག་རེ་འདུག་ཡང་། ཨ་ན་བོ་སི་ཊར། ཨ་ལས་ད་འདི་ཡང་ད་མཐུག་པོ་ཆེ་ལས་ཤག་འདི་ཆུང་ཆུང་ཞིག་སྤྲད་ཤག་ད་འདི་ཡང་ཊེ་སི་ཊར་རོ་ཞིག་སྤྲད་ཡིན་ཟེར་རང་ཚོ་ལ། ང་ལ། ད་ཡང་ཡང་དང་པོ་ག་རེ་བྱས་ཤག་ལབ་ཡ། སྐྲ་སྣུམ་བྱས་རེད་ཤག་ར། སྐྲ་སྣུམ་བྱས་ཚར་ར་ཡང་ཨ་ནི། ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་ཅིག་བཞག་དགོས་ཟེར། མ་སཱ་ཇི་ཡག་པོ་བཏང་དགོས་འདུག་ར། སྐྲ་སྣུམ་དེ་བྱས་ཚར་བ་གཞུག་ལ་ཨ་ནི་ཡང་ཡང་འདི་བྱས་ཤག་ཤམ་བུ་བྱས་ཤག་ཤམ་བུ་བྱས་ར། ཤམ་བུ་བྱས་ནས་ཡག་པོ་ཕུར་དགོས་འདུག་དཔེ་ཡག་པོ་ཕུར་དགོས་འདུག་ར། དེ་ནས་འདི་བྱས་ཚར་ར། དེ་ནས་ཡང་ཀོན་ཌི་ཤི་ནར་བྱས་རེད་ཤག་ཀོན་ཌི་ཤི་ནར་བྱས་རེད་ཤག་ར། ཀོན་ཌི་ཤི་ནར་བྱས་ཚར་ད་ཡག་པོ་བཀྲུས་ར། དེ་ནས་ཧེར་པེག་བྱེད་དགོས་འདུག་འདི་བྱས་ཚར། ཨ་ནི་དེ་ནས་འདི་བཞག་ཨ་ནི་དགོང་དག་ཉལ་དུས་ཡང་ཡང་ཨ་ནི་སི་རམ་འདི་བྱས་སྐྲ་གི་རྩེ་དེ་རྩ་བ་ཡོད་ར། འོ་འདི་ཚོ་ལ་ཨ་ནི་འདི་བཞིན་སི་རམ་བྱས་ཤག་ད་ང་སྐྲ་བཀྲུས་མེད་བྱས་མེད། ཨ་བཞིན་བྱས་ར། ཨ་ནི་དགོང་དག་མཚན་མཚན་གང་བཞག་དགོས་འདུག་ཡ། ཨ་འདི་རོ་ཅི་རེད་ཤག་ད་འོ་དེ་ང་ཧང་ད་ཁ་སང་འདི་སྔོན་མ་སྔོན་མ་རོ་ཅི་ན་ང་ཡ་ཡ་སྐྲ་རོ་ཅི་བེད་ཀྱི་མེད་ད། ད་ད་ཡ་སྐྲ་སྙོམས་པ་རོ་བེད་ཀྱི་འདུག་སྐྲ་ཡོད་བཞིན་ཚོ་བེད་ཀྱི་འདུག་ར། ཁ་ཤག་མ་སོང་དེ་ང་སྐྲ་ཤད་ཡོད་ཉོ་གི་འདུག་སྐྲ་ཨེ་འདྲ་རོ་སྐྲ་ཡ་ཡ། སྔོན་མ་ད་ཡོད་ཐུག་གོ་ད། ད་ད་སྐྲ་མ་ཤི་ར་ཨེ་འདྲ་ཆ་ཤི་ར་བ་ཆ་ཤི། ཕག་སྐྲ་རོ་ཆ་ཤི། དེ་ཨེ་འདྲ་ཤི་ར་དེ། ཨེ་འདྲ་ཤི་ར་དེ། སྐྲ་ཨེ་འདྲ་བེད་དེ། ཡེ་ཤེས་ཉོ་བེར། སྐྲ་མི་ཚེ་ནང་བེད་མྱོང་མེད། ད་ད་སྐྲ་ཨེ་འདྲ་བེད་དེ་ཉོ་བེར་སྐྲ་བེད་ར་ཡ་ཕང་གི་ད་ཡ། འོན་ཏེ་ད། སྐྲ་ལ་ཀ་ལར་ག་ཅུ་མ་ཅུ་བཏང་ཡ་མི་འདུག་ད། སྐྲ་ལ་ཀ་ལར་ག་ཅུ་མ་ཅུ་བཏང་ར། སྐྲ་པུ་ར་འཕྲོ་བརླག་འགྲོ་འདུག་ད། ད་ང་ལ་འདི་ཉམས་མྱོང་ཡོད་ཡག་པོ་ཞིག་རག་སོང་ད། དཀོན་མཆོག་སྐྲ་ལ་ཀ་ལར་བཏང་ཡ་མི་འདུག་ད། ད་བུ་མོ་ཞེ་ཆེ་མི་འདུག་སྐྲ་ལ་ཀ་ལར་མང་པོ་མ་བཏང་མ་ཤི། ལོ་ཡ་སེ་སི་ལི་ར་ཏེ། སྐྲ་པུ་ར་བེད་འདུག་ད་ལས་དེ། འདི་དེ། ཨོ་ནེ་ན་ཡིན་ད་དེ། སྐྲ་ཀ་ལར་མང་པོ་བྱུང་ན་ཁ་སང་བིའུ་ཊི་པ་ལ་སྐྱེ་མི་དེ་ལ་ས། སྐྲ་ཀ་ལར་ག་ཚོད་མང་པོ་བྱུང་འདི་གམ་སི་སྐྲ་འཕྲོ་བརླག་འགྲོ་གོ་ལ་སོ་སོ་སྐྲ་བརྗེ་ར། ནི་འཕྲོ་བརླག་འགྲོ་གོ་ལ་སོ་ད་ད། ཨེ་འདྲ་མང་པོ་ཕི་འདུག་སྐྲ་ཡ། འོན་ཏེ་ད་ང་ཧུ་དུ་སུ་ད་ཡ་སྐྲ་འདྲ་ཕི་ན་ཉག་ར་ཡ་ག་པ་རོ་ཤན་ཚ་ར། འོན་ཏེ་ཨ་ནི་ངའི་ཁ་སང་འོ་ན་ནས་ནི་ཨིན་སི་ཊ་གྷ་རམ་ངོ་དེ་པ་ངོ་དུ་བ་ན་ངས་འདི་མཐོང་སོང་། འདི་ག་རེ་འདུག་ཅིག་བལྟས་པ་ཡ། ཨ་ནི་ག་རེ། སྐྲ་ཕི་ངེས་འགྲོ་དང་ཨ་ནི་ཨེན་ཅི་ལ་ནི་སྐྲ་ཀོན་ཊོལ་བྱེད་རེད་ཕི་ཕི་མ་རེད་འགྲོ་ལ་ཡོད་ར། ད་ངས་གཅིག་ང་ཡི་ད་གལ་སྲིད་ཡོད་ཡ་ང་ལ་ཡག་པོ་ཡིན་ན་ཡ་ནེག་སི་གི་ཡིན་གི་བརྙན་ཐུང་ནང་ལ་སྟོན་ཆོག་ལ་ཞུ་ཡིན་པ། ཨ་ནི་པེ་ཀིང་ཡིན་བྱས་དེ་ལ་བོག་ས་རོ། ག་འདྲེ་ག་འདྲེ་བྱེད་དགོས་མེད་དེ་ཨིན་སི་ཊྲག་ཤན་སྤྲད་ཤི་དེ་འདི་ཀར་ཅིག་ཏུ་དེ། ཀ་ཅེ་དུ་ར། ཨ་ངས་འདི་གི་གོང་ཚད་འདི་ངས་ག་ཚོད་སྤྲད་ཡིན་ལབ་ཡ། བིལ་འདི་བིལ་འདི། ཧེར་ཨོ་ཡིལ་ལ་ར་འདི་ཤ། 835་རེད་ཤི་ར་ར་ལ་ལ་ད་ཡ། འདི་ཁ་ལོ་ཡ་ཅ་མ་ཅ་ཅི་ན་415་རེད་ཤི་ར། དེ་ནས་ཧེར་སི་རམ་ལ་556་རེད་ཤི་ར། ཀོན་ཌི་ཤ་ནར་ལ་460་རེད་སོགས་རེད་ཤག་ཨ་ནི་ཌན་ཌྲབ། ཌན་ཌྲབ་འགྲོ་གོ་དོ་ཤེད། ཨ་ལ་འདི་དང་འདི་ཤམ་པུ་འདི། ཌན་ཌྲབ་དང་ཚང་མ་ད་ཡོད་རེད་ལ་ཡོད་ཟེར། དེ་ན་མཉམ་དུ་བྲིས། ཨ་ནི། འདི་ལ་ཧེར་པེག་ལ་ར། 417་རེད་ཤི་ར། ཨ་ནི། ཡ་ཅེ་མ་ཅེ་ཊོ་ཊལ་འདི་ལས། 1500་ནས་ད་བིལ་འདི། 1500་དང་པ་ནས་ད། དེ་པིས་གཅིག་བྱས། གཉིས། གསུམ། བཞི་ལྔ། པིས་ལྔ་ལ། 1500་ནས་སོང་ལ་ཡིན། སྙིང་རྗེ་བོ་རོ་ལས་ཚོ། དེ། འོ་དེ་ཡ་པིས་ལྔ་འདུག་ར། ད་ད་རིང་ད་ང་ལས་བྱ་ཟེར་བ་སང་ཉིན་ད་སྐྲ་ལ་མ་ས་ཞིག་བཏང་ར། དང་པོ་ངེད་ལ་སྐྲ་མ་བཀྲུས་ཡིན་དང་པོ་སྣུམ་བཞོས་རེད། ཧོ་འགྲོ་སྣུམ་དེ། སྣུམ་བཞོས་ཤིག་ཏོ། སྣུམ་འདི་ཆུ་ར། སྣུམ་ཆུ་ཚ་ར་ནི་མ་ས་ཞག་པོ་བཏང་དོ། དེ་ལ་བྲིས་ཤིག་ད་ཚང་མ། Use them all depending on your hair's length and thickness and apply all the root and tips to gentle massage 5 to 10 minutes ལ་དོ་དེ། 5 to 10 minutes ཡ་མ་ས་ཞིག་བཏང་དོ། དེ་སྐྲ་གི་རྩ་བ་ཁོ་རང་ལ་ཡ་རྩ་བ་ཁོ་རང་བླུགས་ར་ཨ་ནི་དེ་ཕྱིན་མ་ས་ཞིག་བཏང་ཡ་རེད། མ་ས་ཞིག་བཏང་ད་ཡང་ང་ཉན་པ་ཡོད། མ་ས་ཞིག་བཏང་ཡ་རེད་ཤི་ར། ངས་མ་ས་ཞིག་བཏང་ཚར་ར། སྐར་མ་50་བཞག་འོ་དོ་ར། དེ་ནས་བཞག་ཚར་བ་ད། ཨ་ནི་ཤམ་པུ་ཡོད། ཤམ་པུ་ཞིག་བཅུག Choose the week for best results. ང་ཡིན་གྱི་ཧབ་ཏ་ལ་ཅིག་ཊ་རའི་ཅིག་བྱས་ན་ཁྱོད་རང་ལ་རི་ཛལ་ཡག་པོ་རག་གི་རེད་ན་ཅི་ཤི་ད་དེ་ནང་ད་ཁོ་ཚོ་ད་བཙོང་ཡ་ར་ལབ་ཀྱི་རེད་ད། ཡིན་ནའི་ད་ང་ཕར་སི་ཊི་ཊའིམ་བེད་སྤྱོད་བཏང་གི་ཡོད་ད་ར། ཨ་ནི་བཏང་མ་རེད། གལ་སྲིད་ཡག་པོ་ཡོད་ན་ད་ར། ངས་ནེག་སི་གི་བརྙན་ཐུང་འདི་ལ་ལ་ཆོག་ལ་ཞུ་ཡ་ཡིན། གཞན་པ་སྒོར་མོ་1500་ལ་ད་ག་སོང་བ་སོང་མ་རག་ཡ། འོ་འདི་རེད། ད་ད་རིང་ངའི་བརྙན་ཐུང་འདི་འོ་འདི་བཟོས་འགྲོ་ཤི་ད་ཡ། ད་བུ་མོ་གཞོན་གཞོན་འདི་ཚོ་བས་ད་སྐྲ་ཀ་ལ་མང་མང་མ་བྱེད་མ་ཤི། སྐྲ་བྱེད་ཀྱི་འདུག་ད་ང་བྱེད་རྒྱུ་སྤོ་བོ་ཆགས་བྱས། སྐྲ་ཀ་ལ་བྱོ་བ་བྱེད་པ་ཅི་ད་ངའི་སྐྲ་ཀ་ལ་ཁ་ཆེན་ཞུས་ལ་ང་ཡ། ཅོག་ཚོགས་ཤིག་ཤིག་ཡ། སྐྲ་ཀ་ཡ་སྐྲ་ཀའོ། སྐྲ་ཀའོ་ཨེ་འདྲ་སྐྱེ་ཡི་འདུག་ཡ། ཉོག་པོ་འདུག་ཤིག་ཡ། ད་ལྟ་སྐྲ་ཀའོ་རོ་སྐྱེ་ར་ཤིག་གོ་ན་ཡི་འདུག་འོ་འདི་ངའི་སྐྲ་ཀ་ལ་བྱོ་བ་བྱེད་པ་ལག་པ་བདེ་མ་ཚུམ། ཀ་ལར་དམར་པོ་བཏང་ཡིན། མེ་རོན་བཏང་ཡིན། ད་ལགས་ལ་དེ་ཨོབ་ལ་རོ་བཟོས་ཤེ། ནག་པོ་བཟོས་ཤེ་པ། འོ་དེ་ང་སྐྲ་ཀ་ལར་མང་པོ་བཏང་ར་དེ་ཨེ་འདྲ་ཕི་ཅ། ཕང་རེ་ཤེ་ཤེ་ཡ་སྐྲ། སྐྲ་འདྲ་ཕི་ར་ཕང་གི་ཟེར་ཤེ་ཡོད་གོ་ར། ཨ་ནི། འོ་དེ་ད་བུ་མོ་ཆུང་ཆུང་དེ་ཚོ་སྐྲ་ཀ་ལར་མང་པོ་མ་བཏང་ལོ། ཨ་ཅག་གི་ཨེཌ་ཝའི་སི་ཡིན་ད་ཁྱེད་ཚོ་རང་ལ་ཡ་བསླབ་བྱ་ཡིན། ག་ཡིན་ལབ་ན་ཨ་ཅག་ལ་དེ་རྔན་པ་རག་ས་འོ་དེ་ལ་ཡིན་པ། སྐྲ་ཡ་ཡ་ཁ་ལ་འོ་དེ་ད་པུ་ར་ཕི་རུ་དུ་ད་སྐྲ་ཀ་ལར་མང་པོ་བཏང་ར། ད་ང་འདི་ལ་སི་རེད། ད་འདི་ཤུལ་ད་ང་སྐྲ་ཀ་ལར་རོ་བཏང་ཡ་མེད། ད་གལ་སྲིད་ཀའོ་རོ་སྐྱེ་ན་ལམ་སང་བཀོ་ཡ་རེད་ད། པ་ལ་གར་གི། ཤི་མ་ཀོ་རང་གོ་རེད་ཤི་ད། ད་ད། ཨོབ་ལ་རོ་བཟོས་ཤེ་ད། ངའི་སྐྲ་དེ། སྐྲ་ཤད་ཡོད་མ་ར། ད་སྐྲ་བཀྲུ་དུས་བ་ཚར་གཉིས་གསུམ་བཞི་ཡོད་དོ་ར། ཤུན་ད་ངས་ཤད་ཡོད་ར་མེད་སྐྲ། ཁ་ཆེ་ད་ད། སྐྲ་ཤད་རེད་དེ། འདི་ཕུད་དེ། My God ངའི་སྐྲ། སྐྲ་འདི་འཕྲོ་བརླག་འགྲོ་དེ་ཤད་ཀྱི་བ། ན་ཁོ་ར། ན་སྐྱེ་ས་སྐྲ་ཀ་ལར་ད་བཏང་ཡག་གོ་མི་འདུག་ད། སྐྲ་ཀ་ལར་བཏང་ར་མ་ཡེ་བ་བ་རེ། གོ་བུ་དེ་བཟོས་ཡོད་གོ་པྲོ་མ་ཕི་ད། སྐྲ་རྩ་ཁྱོང་ཁྱོང་ཁ་སར་ད་བས་ཞུ་ནི། ཉི་མ་ད་སྐྲ་ཡག་དྲ་ཡོད་ད། ད་དེང་སང་སྐྲ་མང་པོ་ཕི་ར། སྐྲ་གྲབ་གྲབ་གྲབ་ཆ་ཤི། ཨོ་དེ་རེད། ཨ་ནི་ད་གཞན་དག་དམིགས་བསལ་གྱི་ལབ་མི་འདུག་ར། ཨ་ནི་གལ་སྲིད་ང་ཚོ་ཅེ་ནལ་ནང་ཚར་དང་པོ་ཕེབས་ཡིན་ན་subscribe like share གང་མང་མང་བྱེད་རོགས་གནང་། དེ་ག་ནང་བཞིན་ངའི་བརྙན་ཐུང་ལ་like comment མང་པོ་བྱེད་རོགས་གནང་། ན་ཞུ་ཡིན། ཚང་མ་ལྕགས་པོ་བྱེད་རོགས་གནང་། ལགས་སོ། ཐུགས་རྗེ་གནང་།